དེ་ཟེར་མཉམ་མ་དཔེ་བཞག་ནས་ན་ང་ཞིག་གི་ད་བླ་རུང་སྒར་ལྟ་བ་མཚོན་ན། འདི་དྲ་ཐོག་ནས་ནི་ད་བླ་རུང་སྒར་གི་ཅིག་མ་ཉན་མིག་མ་ཉན་ཟེར་ཡི་ཁྱེར་འོང་ད་ནི་ད་བཤད་ནི་ད་རྩི་རྩི་གྲངས་མེད་ཟིག་འོང་ནི་རེད། ད་ཡང་མྱི་ང་འདྲ་ཟིག་དེ་ན་སྒེར་གི་ཐོག་ནས་ཡང་ཅིག་རེད་མ་ཐ་མིག་རེད་མ་ཐ་ཟེར་ཡི་ཁྱེར་འོང་ད་ནི་ད་བཤད་ནི་ཡང་དེ་འདྲ་ཟིག་གི་ད་ཚད་ནི་མ་རེད། ད་རྩི་རྩི་གྲངས་མེད་པ་ད་དེ་མོ་ཟིག་འོང་ནི་རེད་རེད། དེ་ཡོད་ནི་རེད། ད་ནི་དག་ཡིན་ན་ད་ནི་དག་ད་དེ་དག་སྔན་ཆད་དང་མོ་ཞིབ་མྱོང་བ་ད་ཡང་དེ་ཡིན། མ་འོངས་པ་ན་ཡང་དེ་རེད། དག་དེ་ཟིག་གི་ནི་དེ་ཞིག་གི་ངི་ཞིག་གི་འཁོན་དུ་བཟུང་ཁྱེར་འོང་ད་ནི་དག་ད་གཅིག་རེད། དག་ད་རྣམ་པའི་གཅིག་གཅིག་ལ་ན་གཅིག་གཉིས་ལ་ན་གཉིས་དག་ར་ད་དེ་འདྲ་བ་ཟིག་གི་ནི་ཐ་ན་དེ་བས་ཅང་ཟེར་མི་ཤེས་ན་ན་ད་མི་ཤེས་ནི་ཆ་གི་མི་གཞི་དམའ་འབེབས་ཡན་ཆོད་ཀྱི་ཁྱེར་འོང་ད་ནི་དག་ད་འདྲ་མི་འདྲ་དེ་མོ་བཟོས་དེ་ཡིན་ན། དེ་རྩ་བ་ནས་དག་འགྲིག་གི་ཡོད་ནི་མ་རེད། དེ་ང་ཞིག་གིས་དག་ད་རེས་ཆོས་པ་ཟིག་གི་དག་ཟེར་གྱི་ཟིག་མ་རེད། ད་ཆོས་པ་ཟིག་མ་དགོས། ད་འཇིག་རྟེན་པའི་ནང་ནས་ཡིན་ན་ད་ནི་དག་ཅིག་མྱི་ཁི་ཅིག་ཟིག་དག་ད་མྱི་གཞི་ཁི་ཅིག་ཟིག་དག་ཡོད་ནི། ད་སྤུས་ཀ་ཁི་ཅིག་ཟིག་ཡོད་ནི། ད་ནི་དག་གཞི་སྤུས་ཁི་ཅིག་ཟིག་བཟང་ནི་ཟིག་དེ་ན་འཇིག་རྟེན་པ་ཟིག་གི་ཟེར་གྱི་ཟིག་མ་རེད། ད་དེ་མ་ཡིན་ན་ང་ཞིག་གིས་དེ་འཕྲོ་དག་ད་ཐེག་པ་ཆེན་པོའི་དག་ཆོས་ལ་སློབ་སྦྱོང་བ་གོ་ནི་ཟིག་དེ་ཡིན་ན་ད་དེ་བས་ཀྱང་དག་ཟེར་ག་ལ་ཉན། དག་ཟེར་ཉན་ནི་མ་རེད་ཟེར་དང་། དེའི་རྒྱུ་མཚན་གྱིས་དཔེར་ན་ང་ཞིག་གི་བླ་རུང་སྒར་ལ་ཅིག་དག་ད་དྲ་ཐོག་ནས་འདྲ་མི་འདྲ་བཟོས་ཡོང་ནས་ན་ཅང་མ་ཟེར། ཁྱེད་རྣམ་པ་དག་ཁ་རོག་སྡོད་ད་སྡོད་ད་ནི་དག་དྲག་རེད་རེད་ཨ། དེ་གཉིས་ནས་དེ་འཕྲོ་དག་ད་ང་སྒེར་ལ་ད་ངས་ད་སྔ་མང་པོ་དག་བཟོས་ཚར་དག་ད་རེད་ཟེར་ན་ངས་ཟེར་དགོས་ནི་རེད། ནི་ངས་མ་བཟོས་ན་དག་གཞན་པ་ཟིག་གི་ཅང་ཟེར་དོན་ན་ཡོད་ནི་མ་རེད། དག་གཞན་པ་ཅག་ད་ཁུར་གི་ནི་ཅང་མི་ཟེར་གི། དེ་ཟིག་གི་བསྐྱར་ཞོག་ཟེར་ཁ་རོག་སྡོད་ད་སྡོད་ད་དེ་ཉན་ནི་རེད། དག་ད་ག་ལ་ཟེར་ད་ག་ལ་ཟེར་རེད་ཨ། དེ་འདི་དེ་ནི་དག་རྣམ་པ་ཐམས་ཅད་པོ་དེ་ཤ་ཀ་ལ་དག་ལན་ལྟ་བའི་ཁྱེར་འོང་ད་ནི་དེ་རིགས་ཡེ་གི་འདུག་ཉན་མ་རེད། རང་གི་རྒྱུད་གི་ནི་ཁོང་ཁྲོ་ད་ནི་དེ་སོ་དེ་ཅིག་ཡིན་ལྟ་བས་ཀྱང་ནི་དག་དེ་ཉན་ནི་མ་རེད། དེ་དོན་དག་ཅིག་ཅིག་ཡོང་ནི་མ་རེད། དེ་བཞག་བཞག་ན་ཆོག་ནི་རེད་དམ། དེ་བས་རྣམ་པའི་དེ་དོན་དག་ཡོང་ནི་མ། ལ་ལ་ཟིག་ཏུ་ཅིག་དག་དེ་སྔན་ཆད་ད་ངས་ཟེར་མྱོང་ཅིག་ལ་ལ་ཟིག་ཅིག་ཁི་ཅིག་རེད། དག་གོ་བརྡ་མ་འཕྲོད་ནས་ཚ་ག་བསམ་མེད་གསར་བཤད་བྲིས་ཡིན་ན་ཆོག་ནི་རེད་ཟེར་ཡིན་ན། ད་ནི་ད་དེ་ད་ནི་དག་གསར་བཤད་ཀྱི་ངོ་མའི་གོ་བརྡ་མ་འཕྲོད་ནི་རེད། ཡིན་ན་དག་གསར་བཤད་ཡིག་བཞག་ན་ཆོག་ནི་རེད། ནི་མི་དག་ད་དེ་བས་གཞན་པ་ལ་ལ་ཟིག་དེ་གསར་བཤད་ཅི་ག་ཡེད་ཀྱི་ཡོད་ནི་མ་རེད། དག་ངོ་མའི་ངོ་མ་འོ་དེ་མ་གོ་ནི་ལ་གཞི་ནས་ཡིན་ནི་མ་རེད། དག་མ་གོ་ཡིད་དུ་ཅིག་ཟིག་ཟེར་འོ་ནི་ན་ད་གསར་བཤད་ཅིག་ཡིན་ན་ད་ནི་དག་ལས་ཆོག་ད་ནི་དག་དེ་ཡིན་ནི་མ་རེད། ད་ནི་དག་དཔེ་བཞག་ནས་ན་ང་ཅིག་གིས་དག་ད་བླ་རུང་སྒར་ད་ནི་ཁྱད་པར་ད་ང་གི་ནི་དག་ཤབ་དེ་འདྲ་ཟ་མི་ཆོག་ཟེར། ཤབ་ག་གི་དག་ད་དག་སྤྱི་ཚོགས་གི་ཐོག་ཅིག་ངན་པ་ཟིག་ཡིན་རྒྱུ་བོ་ཟེར་ཁྱེར་འོང་ད་ནི། དག་ཟེར་ནི་རེད། བསྒྲགས་ནི་རེད་ན་ལོ་དུས་ཁ་ཞིག་དུས་ཁ་ཁ་གྲངས་དེ་དེ་རིགས་རྫིས་བཤད་ནི་རེད་ར། ད་ངོ་མའི་ངོ་མ་བོ་ཞིབ་ཀི་ཅིག་དེ་ཀྱང་ནི་ཆི་ཟེར་གོ་འདྲི། དག་ང་འདྲ་ཟིག་ལ་བསམ་བློ་བཏང་ནི་ཡིན་ན་མང་ཚོགས་ཀྱི་ནང་ལ་སོང་ནི་དག་ད་དག་ཤ་ཆེ་རིགས་མ་ཟ་ཟེར་གོ་ནི་རེད། དག་ཆི་ཟེར་མང་ཚོགས་ལ་ཆི་རིགས་བཀག་གོ་འདྲི། དཔེ་བཞག་ན། གནམ་དབང་དང་ནི་ཟླ་བ་གཅིག་གི་ནང་ན་གནམ་དབང་དང་ནི་དག་15གཉིས་ཀ་ལ་མ་ཟ་ན་བཟང་གི་ཟེར་གོ་ནི་རེད། དག་ངས་ཆི་ཟེར་གོ་འདྲི་ཟེར་ན། ངས་སྔན་ཆད་བཤད་ནི་ད་ལོ་10་15གི་རིང་ད་བར་དུ་ནི་དག་སྒྲ་ཐག་ཡོངས་སུ་རྫོགས་པ་ད་ཡི་གེ་སྒྲ་ཐག་དག་ཁྱེད་རྣམ་པའི་ཡི་གེ་ཐོག་བཀོད་ད་ནི་ཆ་གི་ནང་དུ་ཟེར་གོ་འདྲི། དག་འོ་དག་ད་15དང་གནམ་དབང་གཉིས་ཀ་ལ་དག་ད་རེས་ད་ཤ་མ་ཟ་ད་དུ་བཟང་གི་ཟེར་གོ་འདྲི། དག་དེའི་ཐོག་དེ་ལ་ནི་དག་ད་རེས་ད་དཔེར་ན་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་ཆེན་ཁྱད་པར་བ་དཔེར་ན་ཅིག་ས་ག་ཟླ་བ་ཟེར་ནི་འདྲ། ད་དེ་མོ་བསྐོར་བ་དེ་ལ་རབ་ན་ཟླ་བ་གཅིག་དག་ད་དུ་མ་གཏོང་ན་དག་ཟླ་བ་ཕྱེད། ད་དུ་མིན་ན་ད་ནི་དག་རང་རང་གི་ཉི་མ་ཆ་ཟིག་ཆ་རེ་ཆ་རེ་དག་དེ་མོ་རེ་དག་ཤའམ་དག་མ་ཟོས་ན་ཀྱག་ཀྱག་བཟང་གི་ཟེར་བོ་ནི་རེད། རེད། ད་དེ་ད་ནི་དག་15ཟ་མི་ཆོག་གནམ་དབང་ཟ་མི་ཆོག་ས་ག་ཟླ་བ་ཟ་མི་ཆོག་ཟེར་ཡ་ཁུ་མི་ཡ་ཁུ་ཡི་གེ་ཐོག་དག་བལྟས་བཞག་ན་ཙིག་ཆོག་ནི་རེད་ན་དེ་འདྲ་འདྲ་དང་ནི། དེ་འདྲ་བ་ཟིག་གི་ནི་སྤྱི་ཁྱབ་ནས་ངི་ཞིག་གི་དག་ད་བོད་གི་ནི་དག་ད་ཤ་མང་ཟ་གི་འདུག་ཀྱི་བོ་འདི་གི་ནི་དེ་ལུས་པོ་བདེ་ཐང་ལ་དག་གནོད་པ་སྐྱེལ་གི་ཨ་ཁུ་དག་སྤྱི་ཁྱབ་ནས་དག་ད་རེས་དག་ཇེ་ཉུང་བ་བཏང་ན་ཡག་གི་ཟེར་ཁྱེར་འོང་ད་ནི་དེ་དུ་ཟེར་བོ་ནི་རེད། དག་རེད། ད་ངོ་མའི་ངོ་མ་བོ་བཀག་ནོ་གང་བཀག་ནི་རེད་ཟེར་ནས་ན་དག་ཅི་དག་ནུས་པ་གི་ཅང་ཐོན་ནི་མ་རེད་ན་མ་དག་ངོ་མའི་བཀག་ནོ་དུ། ད་དགེ་འདུན་པ་དེ་ཡིན་ན་དག་ད་རེས་དག་ང་ཞིག་གིས་དག་ད་དེ་དག་ཤ་ཟ་མི་ཉན་གི་ཟེར་རེད། འོན་ཀྱང་དག་དགེ་འདུན་པ་ལའང་བརྒྱ་ཆ་100བཀག་འོན་མ་གང་རེད་ཟེར་ན། གཅིག་དགེ་འདུན་པ་རྣམས་ཀྱི་དཔེར་ན་དགོན་པ་གི་ནང་ནས་དགེ་འདུན་པ་རང་ལ་ནི་དག་ད་ཅིག་དག་ཆ་གི་དག་ད་རེས་ད་ཚོགས་བཟང་གི་ནང་ལ་ནི་དག་དགེ་འདུན་པ་ཕྱིས་དག་གསོལ་བ་ཟིག་འོ་ནི་རེད། དེ་དག་ཅིག་ཡིན་གཅིག་མིན་གཅིག་ང་ཞིག་གིས་དཀར་ཟས་ཡེ་དགོས་ཟེར་རེད། དེང་སང་མང་ཆེ་བ་ཟིག་གི་ཡེ་གི་ཡོད་ནི་རེད། དག་གཅིག་རེད། གཉིས་རེ་དཔེར་ན་ང་ཞིག་གིས་དག་ད་གྲོང་ཆོག་འདྲ་ད་ཁྱད་པར་དུ་མྱི་ཤི་ས་འདྲ་དེ་མོ་སོང་ནི་ཡིན་ན། དེའི་ཐ་ཚོད་དེ་ཁྱིམ་ཚང་གི་ནང་གི་ཅིག་ཡིན་གཅིག་མིན་གཅིག་དེ་དུས་དེ་ང་ཅིག་གི་དཀར་ཟས་དགོས་ནི་མི་དག་ཤ་ཟ་མི་ཉན་གི་ཟེར་ཁྱེར་འོང་ད་ནི་ད་དུ་ཟེར་རེད། ད་བཀག་ངོ་མ་ཟིག་བཀག་ནོ་ཅང་ཁག་ཡོད་ནི་མ་རེད་ཟེར་བའི་དག་ད་ལ་ཅིག་བཀག་འོང་ན་དེ་གཉིས་ཀ་ཡིན་ནི་རེད། དགེ་འདུན་པའི་ནི་གཅིག་ནི་དགེ་འདུན་པའི་ནི་དག་ད་རེས་ད་སྤྱི་ཁྱབ་གི་ནི་དག་གསོལ་བ་དུ་བཏང་ན། གཉིས་དགེ་འདུན་པ་གི་ནི་དག་ད་རེས་ད་རེས་འདི་སྦྱིན་བདག་གི་ཁྱིམ་མ་སོང་ནི་དག་ད་ཅིག་དག་འདོན་པ་འདོན་གྱི་ད་ལ་བཀག་འོང་ན་དེ་གཉིས་འདྲེ་ནི་མི་དེ་བས་དག་ཡོད་མི་ཡོད་དུ་ད་རྣམ་པ་ཐམས་ཅད་པོ་མཁྱེན་བཞིན་པ་དེ་རེད་ར། དེ་མ་དགོས་ད་ང་ཅིག་གི་དགེ་འདུན་པ་གི་ནང་ལ་ཡིན་ན་དེ་ལས་གཞན་པ་དག་མྱི་སྒེར་གི་ཡིན་ན་དག་ད་རེས་དག་ཟ་མི་ཆོག་ཟེར་རྩ་བ་ནས་ཟེར་གོ་ན། དཔེར་ན་ང་ཅིག་གི་བླ་རུང་སྒར་ཡིན་ན་ད་ནི་ཤ་མ་ཟོས་ན་བཟང་གི་ཟེར་ཟེར་གོ་ནི་རེད། ད་ང་ཅིག་གི་བླ་རུང་སྒར་ནས་ཡིན་ན་སྔ་མ་འདྲ་ཟིག་དེ་ན་བརྒྱ་ཆ་70ཐམ་པ་དེ་དཀར་ཟས་དང་ནི་བརྒྱ་ཆ་30ཐམ་པ་དེ་དག་ད་རེས་དེ་དམར་ཟས་ཟ་ནི་ཡིན་ཁྲིམས་དག་ད་ཁར་སང་དེ་རིང་ཟིག་ན་ཆི་མོ་འདྲ་ཟིག་འགྱོ་ཡོད་མི་ཤེས་དག་ད་དེ་ཡིན་ན་ད་ནི་དག་དགེ་འདུན་པའི་སྤྱི་ཆ་ག་དེ་མ་གཏོགས་པར་སྒེར་གི་དག་ཁྱིམ་གི་དག་ཟ་ད་མི་ཟ་ལ་ དག་སྒྲིག་ཁྲིམས་ངོ་མ་ཟིག་ཡོད་ནི་མ་རེད། དག་དེ་སློབ་གསོ་སྤྲད་གི་ཡོད་ནི་རེད། དག་བཅོམ་ལྡན་འདས་གི་དག་སྤྲད་དེ་བཞག་འདྲ་རེད། དེ་མོ་ཟིག་མ་གཏོགས་པ་ང་ཅིག་གི་དག་ཤ་བཀག་ཟེར་ཁྱེར་འོང་རྩ་བ་ནས་དག་སྣ་བཀག་མྱོང་ནི་མ་རེད། རྟ་བཀག་མྱོང་ནི་མ་རེད། ད་འོ་ད་དེ་མོ་ཟིག་གི་སྤྱི་ཚོགས་ཆི་ཟིག་གི་དག་བརྡབ་གསིག་འགྱོ་དགོས་རེད། སྤྱི་ཚོགས་ཆི་ཟིག་མི་ཉན་དགོས་རེད་ར། རེད། ད་ཡིན་ནའང་ད་ནི་དག་ད་དག་ཤ་བཀག་ད་ནི་གཅིག་མ་ཉན་ནི་མི་མ་ཉན་དེ་མོ་བཟོས་ཁྱེར་འོང་གི་ན། དེ་རིང་ངས་དེ་ཅང་གསལ་བཤད་ཡིན་ནི་ཅང་མི་རང་ངར་ཞིག་གི་དག་དགེ་འདུན་པའི་ནང་ལ་ནི་དག་དེ་མོ་ཟིག་ཡིན་ནི་རེད། དེ་ཕྱིར་ན་ཅང་གསལ་བཤད་མ་ཡོད་མ་རེད་ངེས་ཟེར་ནས་ནི་མི་འདི་ངས་གསལ་བཤད་ཅང་ཡིན་ནི་མི་ཆ་རོ་ཟེར་ནས་ཡིན་ན། གསལ་བཤད་དེ་ཡིན་དགོས་མ་རེད། ང་ཆོ་གི་ཡི་གེ་ན་བརྫིས་བཞག་ནས་ངོ་མའི་ངོ་མ་དེ་མོ་བསམ་ནི་ཟིག་དེ་ན་ངོ་མའི་དེ་མོ་ཟིག་ཟེར་གི་ཡ། ཁོ་བོ་དེ་གི་བསམ་མི་ཁྱེར་རུང་ཁུར་གི་སྒྲ་ཐག་ཅིག་ཉན་ན་རེད། ཁུར་གི་ཡི་གེ་ཡ་ཅིག་བལྟས་ན་ད་དེ་མིན་ན་ཡ་དྲི་མ་དྲི་ཟིག་བཞག་ན་ཁ་པར་ཟིག་ཡར་རྒྱག་མར་རྒྱག་གི་ན་ད་ལམ་སང་ལམ་སང་གོ་འགྱོ་འདྲེ་ན་ད། ད་དེ་ཡིན་ནི་མ་རེད། དེ་གི་དེ་མོ་ཟེར་འདུག་ནི་འདི་ཞིག་གི་སྐོར་དེ་ནི་དེ་གི་ད་དེ་ཅང་དེ་གི་གསལ་བཤད་ཡིན་ནི་ཟིག་གི་ད་ནི་དེ་གི་ཟེར་ནི་རེད། མ་ཡིན་ནི་ཟིག་གི་ཟེར་འདྲེ། མ་གོ་ཡི་ཟེར་ནི་ཡིན་ནི་མ་རེད། དེ་དེ་མོ་མ་གོ་ཡི་ཟེར་ནི་འདྲ་ཡིན་ན་ཅིག་གསལ་བཤད་བྲིས་ཡིན་ན་ཉན་གི་དེ་ཟེར་ན་ང་ཆོ། འོ་དེ་མོ་འདྲ་བོ་རེད། དེ་དེ་ན་དེ་མོ་གི་ཟེར་འདུག་ནི་དེ་སྣ་མ་སྣ་ཚོགས་པ་ཟིག་ཡོད་ནི་རེད། ད་འོན་ཀྱང་དེ་ཅང་སྐྱོན་ནི་མ་རེད། རྣམ་པ་ཐམས་ཅད་པོ་ནི་དེ་གི་དེ་དེ་གི་འཁོན་བཟུང་ཁྱེར་འོང་ད་ནི་དེ་དྲ་ཐོག་ནས་ཅིག་འདྲ་མི་འདྲ་ཟེར་གྱི་ད་ནི་དེ་མོ་དེ་རྩ་བ་ནས་མ་ཡོད་ཟེར་གྱི་ད་ནི་དེ་ངས་བཤད་ཡོད་ན་ངས་དེ་ཟེར་གྱི་དེ་ཁ་ཞེ་གཉིས་མེད་གི་ཟེར་ནི་ཡིན་མ་གཏོགས་པ་ནི་ཡང་དུ་ཅིག་རྣམ་པའི་དུ་གི་ད་རེས་ཅིག་དུས་མཚམས་ཟིག་གི་ནི་དུ་གི་ཡང་ཅིག་དུ་གི་ད་ཁ་ཙམ་ཟིག་གི་དུ་རྩ་བ་ནས་མིན། དུ་གི་དུ་དགེ་འདུན་པ་འདི་མོ་མང་བོ་ཟིག་དུ་དཔང་བཞུགས་བསྡད་འོ་དྲི་དུ་བཤད་ནོ་རྩ་བ་ནས་དོན་དག་བཟོ་ནི་མ། ངར་ཞིག་གི་དུ་ཁ་སང་བཤད་ནས་དྲ་ཐོག་ག་སོང་བ་ཁྱེད་རང་ཁྱེད་རྣམ་པས་ཅིག་བཤད་ཤེས་ན་རེད་ཨ། འོ་དེ་ཡིན་ན་ངར་ཞིག་གི་བོད་གི་རིག་གནས་དུ་ངོ་སྤྲོད་ཀྱིས་འོ་དུ་གི་དུ་འདྲ་བ་ཟིག་གི་ནི་མང་ཚོགས་ཡིན་ན་དུ་གི་བན་དེ་ཤ་དྲ་རོགས་གྲོང་ཆོས་ད་ཡིན་ན་དུ་གི་ཁྱེད་རྣམ་པས་དུ་གི་གཞུང་བཀའ་པོད་ལྔ་འདྲ་འདི་མོ་འདྲ་དུ་གི་ཆོས་འདྲ་བཤད་ཤེས་ན་དེ་དུ་གི་ཐད་གཏོང་ཡེད་ཀྱི་ཡོད་ན་ཐད་གཏོང་གྱིས། མདའ་རིང་ནང་འགྱོ་ན་མདའ་རིང་ནང་སོང་། ཆི་ཟིག་གི་ནང་འགྱོ་ན་དེའི་ནང་སོང་བའི་ད་ནི་དེ་བཤད་ཤེས་ན་དེ་ཤོད་ཟེར་འདྲི་ར། དེ་མ་ཡིན་པའི་དེ་འདྲ་དེ་གི་ད་རེས་ང་ཞིག་གི་དེ་གི་ད་བོད་གི་ནང་ལ་ཡིན་ན་ད་ནི་དེ་གི་གྲུབ་མཐའ་གི་བར་ལ་ནི་དེ་གི་ཅིག་དེ་གི་ད་འགལ་བ་འགྱོ་རྒྱུ་དེ་འདྲ་བ་ཟིག་གི་ནི་སྡེ་བ་གི་བར་ལ་འགལ་བ་འགྱོ་རྒྱུ། མི་དང་མིའི་བར་ལ་འགལ་བ་འགྱོ་རྒྱུ། ད་དེ་མོ་གི་སྐོར་བ་འདི་ཚོ་ཐམས་ཅད་པོ་སུ་དང་སུ་ཟིག་གི་ཡིན་ན་ད་ནི་དེ་གི་དེ་དྲ་ཐོག་ག་སོང་བའི་ད་ནི་དེ་གི་ཆི་ག་བཤད། ད་ནི་དེ་གི་ཡིག་ཐོག་ག་མ་བྲིས། དྲ་ཐོག་ག་སོང་བའི་མ་བཤད། དེ་ནས་དེ་གི་ཁ་རོག་ག་དེ་གི་སྡོད་ད་སྡོད་དེ་གི་ད་ནི་དེ་དགའ་ནི་རེད་ཟིན། ད་དེ་ང་ཞིག་གི་རྩ་དོན་རེད། སྔར་ཡང་དེ་རྩ་དོན་ཡིན། ད་ཡང་དེ་རྩ་དོན་ཡིན། དེ་གི་མ་འོངས་པ་ལའང་དེ་ཡིན་ནི་རེད། དེ་གི་དེ་དེ་ཡིན་ན་ནི་དེ་གི་དེ་ཚོའི་སྐོར་དུ་ངས་དེ་ཡང་ཡང་དེ་རང་ཞིག་བཤད་འོང་ཅི་ཆེ་རེད་ཟེར་ནས་ཡིན་ན། འདི་ན་དེ་གི་ད་རེས་འདིའི་སྐྱབས་འགྲོ་དེ་ནི་དེ་གི་ད་བྲན་གཡོག་ཡིན་ནི་རེད། དེ་མོ་ཟེར་འདུག་གི་འདི་ཚོའི་སྐོར་བ་དེ་ནི་འདི་ཉན་ནི་མ་རེད་ཟེར། འདི་མོའི་སྐོར་དེ་ང་ཞིག་གི་དེ་གི་གསལ་བཤད་ཡེད་དགོས་འདྲེ་གོ་བ། འདི་མ་རེད་ཟེར་ཁྱེར་འོང་ད་ལུང་རིགས་ཀྱི་ཐོག་ནས་ཡིན་ན་དགག་བཞག་ཡེད་དགོས་འདྲེ་གོ་བ། དེ་རེད་ནི་མི་དེ་བས་མྱི་སྒེར་གི་ཐོག་འདྲ་ད་ནི་དཔེར་ན་ང་ཞིག་གི་ཆོས་སྡེ་གཅིག་གི་ཐོག་དེ་མོ་ཟེར་འོང་ནོ་ཅི་ཡ་དེ་གནད་དོན་ཡོད་ནི་མ་རེད། དེ་གི་སེ་ན་ཅང་ཟེར་མ་འགྱོ་ཟེར་ནི་ཡིན་དེ་གི་རེད། འོ་དེ་མོ་རེད། དེ་གི་དེ་ད་དཔེར་ན་ང་ཅིག་གི་དེ་གི་ད་ནང་པ་སངས་རྒྱས་པའི་གི་ནི་དེ་གི་ཅིག་ལྟ་གྲུབ་གི་ཐོག་ཅིག་ཟེར་འོང་ནི་ཡོད་ནི་ཡིན་ན་འདྲ། དེ་འདྲ་བ་ཟིག་གི་ནི་དེ་གི་ད་བོད་གི་རིག་གནས་གི་ཐོག་ལ་ཅིག་ཟེར་འོང་ནི་ཡོད་ནི་ཡིན་ན་འདྲ། དེ་དུ་ཅན་པོ་ཡིན་ན་ད་ནི་ད་ཆགས་སྡང་གི་སྒོ་ནས་རྩ་བ་ནས་སུ་གཅིག་གིས་ཅང་མ་བཤད་དེ་རེད། དེ་རང་ངོ་ཚ་སྐྱེ་ཙིག་གི་ཅིག་ཡོད་ནི་མ་རེད། དེ་དུ་མིན་ནས་ཁྱེར་འོང་ད་ནི་ལུང་དང་རིགས་པ་གི་ཐོག་ནས་འོ་ད་དེའི་ཐོག་བཤད་དགོས་འགྲོ། འོ་ད་ཁྱེད་རྣམ་པ་ཐམས་ཅད་པོ་ཡི་ཧ་གོ་དགོས་གོ་བ། མི་རིགས་དེ་འདྲ་དག་གཅིག་ཡིན་ན་འདྲ་གི། ཆོས་ལུགས་ཟིག་ཡིན་ན་འདྲ། དཔེར་ན་མི་རིགས་ཟིག་དེ་ཡིན་ན་གསོད་བྱེད་ཀྱི་སྟ་རེ་ལྟ་བུ་དག་སྲོག་གཅོད་བྱེད་ཀྱི་མཚོན་ཆ་ལྟ་བུ་དེ་ཆི་ཡོད་རྒྱུ་རེད་ཟེར་ན་རྡོག་མ་བཞི་ཡོད་རྒྱུ་རེད། དག་ད་གཙོ་བོ་ཟིག་གི་དག་དེ་རེད། གང་ཡིན་རྒྱུ་རེད་ཟེར་ནས་ན་འདི་གཅིག་ཏུ་དག་ལོ་རྒྱུས་འཁྱོག་བཤད་ཡེད་རྒྱུ་དེ་ཡིན་རྒྱུ་རེད། དག་ལོ་རྒྱུས་ཐམས་ཅད་པོ་འཁྱོག་བཤད་ཀྱི་གནའ་མ་ཐོན་རབས་ད་མ་ཐོན་རབས་དག་བཤད་རྒྱུ། ད་དག་དཔེར་ན་ང་ཞིག་གི་ཁྱིམ་ཚང་ཟིག་མྱི་གཉིས་ཀྱི་རྒྱག་རེས་ཟིག་དགོས་ན་དག་ཁྱེད་ཀྱི་ཨ་ཡེ་གི་མ་ཉན། ཨ་མྱེས་གི་མ་ཉན། ཁྱེད་ད་གནའ་མ་སྐྱེས་ད་མ་སྐྱེས་ཟེར་ཁྱེར་འོང་དུས་དེ་ད་རྒྱ་མཚོ་འདྲ་ཟིག་དེ་ན། མྱི་ཁུར་གེ་དག་བསྙད་ནི་བས་ད་ཨ་ཡེ་ཨ་མྱེས་དང་ཡར་དག་བརྒྱུད་པ་ཕ་མེས་ཆ་ག་བསྙད་ན། ད་དེ་བས་དེ་འདྲ་དག་ཀྱག་ཀྱག་གི་ནི་དག་སྤོ་ཁུ་སྐྱིད་ངོ་མ་བོ་ཡིན་ནི་རེད། དག་རྒྱ་ཡིན་ན་སྤོ་ཁུ་སྐྱིད་ངོ་མ་བོ་རེད། དག་ད་རྒྱ་གཞན་པ་གི་དག་ཆ་གི་ཚིག་གི་ནང་ན་ད་ཨ་ཙི་ཡོད་ནི་མ་རེད། འདི་སི་ཁྲོན་གི་དག་རྒྱ་གི་དག་སྨྱོ་སྐྱིད་ཆ་གི་ནང་ན་དེ་མོ་ཏག་ཏག་རེད་ན། ཡར་དག་མེས་པོ་ལ་སྨྱོ་སྐྱིད་དེ་མོ་ཏག་ཏག་ཡིན་རེད། དག་ན་སྐྱིད་ང་ན་བོ་ཡིན་ནི་རེད། དག་དེ་དེ་ཡིན་ན་དེ་རིགས་ཁྱེར་འོང་ད་ནི་ལོ་རྒྱུས་འཁྱོག་བཤད་ཡེད་རྒྱུ་བོ་དག་ན་སྐྱིད་ང་ན་བོ་ཡིན་ནི་རེད་ཟེར་གཅིག་རེད། དག་གཉིས་དེ་གང་རེད་ཟེར་ནས་ན་ནི་དག་ད་རེད། དག་ད་འདི་དག་འདི་རིག་གཞུང་ལ་དག་ངར་མི་ཡེད་རྒྱུ་བོ་དེ་ཡིན་ནི་རེད། དག་ད་གཅིག་མ་རེད། མིག་མ་གཅིག་རྗེས་ལུས་རེད། མིག་དག་ད་རེད། རྨོངས་དད་རེད། ད་དེ་མོ་ཏག་ཏག་དག་བརྫིས་ཁྱེར་འོང་ནས་ན། འོ་དེ་རེད་ཟེར་ནས། འོ་ད་དེ་མོ་བརྫིས་འོང་ན་ད་ང་ཞིག་གི་ཁས་ལེན་ནི་མ་རེད་ཟེར། ཏེ་ལུང་དང་རིགས་པའི་སྒོ་ནས་དག་དེ་བཤད་ནི་རེད། ཕྱིས་བརྫིས་འོང་ན་རེད། ནང་གི་བརྫིས་འོང་ན་རེད། དག་ར་དེ་མོ་འདྲ་རེ་རེད། དེ་དེ་ཟིག་གི་དེ་འཇམ་པོ་དག་ཁྱེད་རྣམ་པ་ད་ནི་དག་ལུང་དང་རིགས་པ་གི་སྒོ་ནས་དག་ང་ཞིག་གི་དཔེར་ན་སངས་རྒྱས་བཅོམ་ལྡན་འདས་གི་དག་ཆོས་གཅིག་མ་རེད་པ་མ་ཉན་པ། ཡང་མིན་ན་དག་བོད་གི་རིག་གནས་གཅིག་མ་རེད་མ་ཉན་པ། ད་དེ་མོ་བཤད་རྒྱུ་ན་རང་རང་སོ་སོའི་དག་ད་དེ་ཡང་ཆགས་སྡང་མེད་པ་ཟིག་གི་བློ་གཟུ་བོར་གནས་པ་ཟིག་གི་སྒོ་ནས་ནི་དག་དེ་བཤད་ན་དག་དེ་བཤད་དགོས་ནི་ཡང་རེད་ཟེར། དེ་རང་གི་བཤད་ན་ནི་དེ་མ་ཡིས་ཟིག་གི་ད་ནི་དག་དེ་ཅིག་མ་འོས་པ་ཟིག་ད་ནི་དེ་མ་རེད་པ་ཟིག་ག་དག་བརྩི་ཉན་ནི་མ་རེད། དེ་རང་གི་ཡང་དག་དྲང་མོའི་ལམ་ནས་བཤད་དགོས་རེད། དེ་འོན་ཀྱང་དག་ད་ངར་ཞིག་གི་དེ་ངས་ནམ་རྒྱུན་བཞག་འདུག་གི་དེ་དག་དེ་ངར་ཞིག་གི་དཔེར་ན་བོད་གི་ནང་འདྲ་ཟིག་དེ་ན། གྲུབ་མཐའ་ཆ་གི་ནང་ཡིན་ན་ད་འདི་ཅང་བཤད་མི་དགོས་གི། དག་ད་གནའ་གི་ནི་ད་བླ་མ་རྣམས་ཀྱིས་ད་མོ་གསུངས་ནི་རེད། དེ་མོ་ཟིག་ཡིན་ན། བུ་དེ་ཁྱེར་འོང་ད་ནི་ཅི་ག་བཤད་རྒྱུ་ཡོད་ནི་མ་རེད། དག་དཔེ་བཞག་ནས་ན་ང་ཞིག་གི་ནང་ལ་ནི་དག་ད་ནང་གི་ཡིན་ན་ད་ནི་གནའ་མ་དགུ་དེང་སང་ཡིན་ན་དག་དུས་ཕྱིས་ཡིན་ན་ད་ནི་དག་འོ་ཅིག་རྙིང་མ་བའི་ཆོས་གི་ཅིག་མ་ཉན་ཟིག་རྫོགས་ཆེན་ཅིག་དག་ཅིག་མ་རེད་ཅིག་རེད་མིག་རེད་དེ་མོ་ཟིག་འདུག་ནི་དེང་སང་ཡོད་གི། ད་ནི་ང་ཚོ་འདྲ་ཟིག་དེ་ན་ནི་རྩ་བ་ནས་དེ་ལན་རྒྱག་གི་མེད་དག་ར། རྒྱག་གི་མེད་དག་གནའ་གི་བླ་མ་རྣམས་ཀྱི་དག་གསུང་བཤད་ག་ཡག་ལོག་མ་ཧུ་ལན་འདེབས་རྒྱབ་བཞག་ན་དེ་ཞིག་གི་བྲིས་ཡོད་ཀྱི་འདྲ་ཟིག་བའི་ཡན་ཟིག་མ་ཐོན་ན་ད་ནི་དག་དེ་ཙམ་ཟིག་མི་ཐོན་ནང་ནི་ངོ་མ་བཤད་ན་རྩ་བ་ནས་མི་སྐྱེ་གི། ད་ནི་དག་འོན་ཀྱང་དེ་དག་རྩ་བ་ནས་དག་དེ་འདི། ལན་འབྲི་གི་མེད་དག་ལན་རྒྱག་དགོས་སྣང་སྐྱེ་གི་མེད། ཆི་ག་རེད་ཟེར་ན་དེ་མོ་སྐོར་བ་དེ་ཚོ་ཐམས་ཅད་པོ་དག་ཡང་དེ་བལྟས་ནས་ཁྱེད་རང་དཀྲུག་ཤིང་དག་འདྲ་མི་འདྲ་རེད། དེ་ཀྱང་དཀྲུག་གཞི་གི་ལོག་པ་འགྱོ་གི་རེད། དེ་དང་འདྲ་བ་ཟིག་གི་ནི་ཡང་ང་ཅིག་གི་ཅིག་གྲུབ་མཐའི་ནང་གི་དག་ཅིག་ལ་ལ་ཟིག་གི་ཡང་ཅིག་དག་ཁྱོད་ཅིག་ཟེར་ཡ་གི་ཁྱེད་ཅིག་ག་ཅིག་ལྟ་དགོས་བ་གི་དག་ཁྱེད་གི་ཅིག་ག་ཅིག་བལྟས་ཡི་ཁྱེད་རང་ད་ནི་དག་ཧ་ར་ལན་ཟིག་བརྒྱབ་ན་ཡག་ག་ཡོང་ས་གོ་ཟིག་ངས་ཆེད་དུ་ལྟ་གི་མེད་གོ་བ། དེ་ཆི་རེད་ཟེར་ནས་ན་མི་ལྟ་ཆི་ཆི་རེད་ཟེར་ནས་ན་དག་དེ་ཤ་ཀ་དག་ཞིབ་འཇུག་ཡིག་ད་དུས་དེ་སང་ན་ཡང་ང་ཤ་གི་དག་དཔེ་ཆ་བ་རྟོག་གེ་བ་དེ་ཁ་ནང་གི་ཤོར་གི་འདུག་རེད། དག་འདི་ཤ་མོ་བལྟས་གི་ད་དུས་དག་ཁ་ནང་ཅིག་ཆོས་ཁྲིད་བྱ་ཀྱི་ད་ད་དེ་མོ་ཅིག་མི་ཟེར་ན་ཁ་ནང་གི་དག་གཏམ་གི་ཁ་ཟུར་ཚིག་ཟུར་གི་དེ་ཤ་ཀ་ཤོར་རྒྱུ་ནི་རེད། དག་དེ་དེ་ཡིན་ནས་བཟུང་སྟེ་ཡང་དེ་ཤ་ཀ་གི་དཀྲུག་གཞི་གི་ལོང་ནི་རེད། ད་དེ་ཅི་དོན་དག་རེད་ཅིག་ཅིག་མ་གི་ད་དེ་རག་དེ་ཤ་ཀ་ཞིབ་འཇུག་ཡིག་ཅིག་གམ་ཐོ་དེ་དོན་དག་མ་གི་བསམ་གོ་ནི་དེ་ད་ངས་གོ་དེ་མོ་དག་ཡི་གེ་ལྟ་ས་ཡོད་ནོ་ད་དེ་ཞིག་གི་ནང་དུ་བརྫིས་ཡོད་ནོ་ངས་གོ་དག་མ་ཡི་ཞིག་གི་དག་ང་དག་བསམ་པ་ག་རེ་བརྫིས་ནི་རོ་དག་དེ་ལ་ཕལ་ཆེར་གོ་ས་མ་གོ་ཁྱེད་ཀྱི་སྟེགས་ཤིག་བལྟས་ད་དེའི་ནང་ན་ཐུ་མོ་མཛེས་པོ་འགྲོ་གི་རེད། དེ་མཛེས་པོ་འགྲོ་གི་ཟེར་ད་ནི་དེ་གི་དེ་ཅིག་ངོ་མས་དེ་གི་བསམ་པ་བཟང་བོ་ཡིན་རེད། ད་ནི་དེ་གི་དེ་ངས་ཆེད་དུ་དེ་ངོ་མ་ཡོང་གི་དགེ་འདུན་པ་འདི་མོ་མང་བོ་ཟིག་དཔང་བཞུགས་ད་འགྲིག་ཤོབ་རྩ་བ་ནས་མིན། དེ་ངས་ཆེད་དུ་ལྟ་གི་མེད། དེ་གི་ད་ལྟ་མི་ཉན་མ་གཏོགས་པ་དེ་ཤ་ག་དེ་ཞིབ་འཇུག་མང་བོ་ཡིན་ན་སང་ནང་། དེའི་ཐོག་ནས་རྣམ་པས་དག་ཡང་ཅིག་ཟེར་ཤོར་འགྱོ་ནི་རེད། ད་དེ་ནི་དཀྲུག་གཞི་གི་ལོག་ནི་རེད། ད་འདི་ཚོའི་སྐོར་བ་དག་ཅིག་ཅིག་ག་དོན་དག་བོར་མ་ང་ཆི་གི་བོད་གི་ནང་ལ་དཀྲུག་གཞི་གི་འཇོག་བྱེད་གི་དག་སྐད་ཆ་དེ་རྩ་བ་ནས་སྐད་ཆ་ཡི་གེ་གང་དང་གང་ཡིན་ན་རྩ་བ་ནས་དག་མི་ཉན་བསམ་ཡོད་བསྡད་ཡོད་རེད་ཡ། དེ་ཡིན་ན་དག་ཁྱེད་རྣམ་པ་ཐམས་ཅད་པོ་དེ་དང་འདྲ་འདྲ་གྱིས་ཏེ་དེ་ཡིན་ན་ད་ནི་དག་སངས་རྒྱས་ཀྱི་བསྟན་པ་ན་འདི་མོ་གི་ཐོག་ལ་ཅིག་རིག་མི་གེ་ཟེར་ཁྱེད་རང་ལོག་འགྲེལ་རིག་ཁྱེད་རང་ན། དེ་དུས་དག་ལུང་དང་རིགས་པ་གི་སྒོ་ནས་ཅིག་བཤད་དགོས་རེད། དག་ཆ་གི་ཤོད་ད་ནི་དེ་ཅང་མ་ཡི་ཆ་ག་ད་ནི་དེ་ཙམ་ཟིག་ཤོང་རྒྱུ་རེད། དེ་མ་ཤོང་ན་ཁྱེད་གི་སི་ར་ཅང་ཟེར་གི་མ་འདུག་ཁྱེད་གི་སྡོད་ད་སྡོད་ར། དག་དེ་དེ་ན་དག་སི་ར་ཅིག་བརྫིས་ཁྱེད་རང་ལུང་དང་རིགས་པ་གི་ཅིག་རིག་མིག་རིག་བརྫིས་ཁྱེད་རང་དུ་བཤད་པ་དགེ་བའི་ཁྱོང་ན་ཧ་ར་དག་དེ་མ་རེད་བརྫིས་ལན་ཟིག་རྒྱབ་བཞག་ན་དེ་ཤོང་དགོས་བ། དག་དེ་དེ་དྲང་མོ་སྒོ་ནས་བཤད་ན་ད་ནི་དེ་ཟེར་མ་ཆོག་ཟིག་གི་ཁྱེད་གི་སི་ར་ཅང་མ་ཟེར་སྡོད་དོ་ཁར་བ་སྡོད་དོ་སྡོད་དོ་ཁྱེད་སི་ར་མ་བརྫིས་ན་ང་ཅིག་ཧ་ར་ཅང་ཟེར་དོན་ཡོད་ནི་མ་རེད། དག་དེ་ཁྱེད་སི་ར་རྣམ་པའི་སངས་རྒྱས་བཅོམ་ལྡན་འདས་ཅིག་མ་རེད་མིག་མ་རེད་དག་ཆོས་ཅིག་མ་རེད་མིག་མ་རེད་བརྫིས་ནས་ན། འོ་ད་དེ་ལ་དག་ལུང་དང་རིགས་པ་གི་སྒོ་ནས་དྲང་མོའི་སྒོ་ནས་དག་ང་ཅིག་གིས་དག་དེ་ལན་རེ་འདེབས་ཀྱི་རེད། འདེབས་དགོས་ནི་རེད། དག་རྣམ་པ་ཚོ་རེད། དེ་དེ་མ་གཏོགས་པ་དེ་ཡིན་ན་ད་ནི་ཆགས་སྡང་གི་སྒོ་ནས་ད་ག་ལ་དགོས་ད་དེ་ཉན་ནི་མ་རེད་ཟེར་ནས། ད་དེ་ད་ནི་དག་དེ་ཡིན་ན་ད་ནི་དག་སངས་རྒྱས་བཅོམ་ལྡན་འདས་གི་ད་རེས་གསུང་ད་འདི་ཤ་གི་ཡིན་ན་ད་ནི་ང་ཅིག་གི་བོད་གི་ནང་ལ་ད་ང་ཅིག་གི་གྲུབ་མཐའི་ནང་ཕན་ཚུན་ན་ད་སངས་རྒྱས་དགག་ནི་ཟིག་ཅི་ག་ཡོད་ནི་མ་རེད། ཆོས་དགག་ནི་ཟིག་ཡོད་ནི་མ་རེད། དགེ་འདུན་ན་དགག་ནི་ཟིག་ཡོད་ནི་མ་རེད། ད་ནི་ད་ཡིན་ན་ད་ནི་དག་ད་རེས་སངས་རྒྱས་ཆོས་དང་དགེ་འདུན་གསུམ་པོ་སྐྱབས་སུ་འགྲོ་བ་གཞིར་བཞག་གི་ཐོག་ནས་དག་ད་རེས་ཡང་ཅིག་ཙ་གི་ཙི་ག་དེ་མོ་དེ་གྲུབ་མཐའ་ཆ་ག་ཟེར་གྱི་ཡོད་ནི་རེད་ན། དེ་མོ་ཆ་ག་ད་ཅང་རང་ལུང་དང་རིགས་པ་སྒོ་ནས་དྲང་མོའི་སྒོ་ནས་རེ་བཤད་ན་དག་དེ་ཅིག་སྐྱོན་རྒྱུ་མ་རེད། ད་ཅིག་མི་རེད་གོ་བསམ་ན་རང་གི་ཕྱི་ཁྱེད་ཀྱིས་དག་ཅང་མ་བརྫིས་དག་བཞག་བཞག་ན་ཆོག་ནི་རེད་ར། ད་ནི་ད་ངས་བསམ་ན་དག་ང་ཅིག་གི་དག་ནང་ནས་ད་ད་བླ་མ་གོང་མ་རྣམས་ཀྱི་ཅིག་རེ་བཤད་ཚར་ཟིག་དག་ད་དེ་ཆ་གི་ཉམས་ལེན་འདྲ་ཡིས་དག་ད་སྔ་ཡོད་ཀྱི་བོ་དེ་ནི་ཡག་ཟིག་རྒྱུན་འཛིན་དང་དར་སྤེལ་གྱིས། དག་ང་ཅིག་གི་དག་མི་རིགས་དང་ནི་སྤྱི་ཚོགས་དང་ནི་དག་དེ་ཐམས་ཅད་པོ་ལ་ནི་དག་ད་རེས་ཆ་ག་ལ་དག་ཕན་པ་དག་ཆི་མོ་ཟིག་ཏུ་ཡོད་ན། གཅིག་ནས་སྤྱི་ཚོགས་ཀྱི་བདེ་འཇགས་རེད། གཉིས་ནས་ནི་དག་ད་རེས་དག་ད་ང་ཅིག་གི་དག་མང་ཚོགས་ཀྱི་ནི་དག་སེམས་ཁམས། མང་ཚོགས་ཀྱི་དག་སེམས་ཁམས་ཀྱི་བདེ་ཐང་། འོ་འདི་ཚོ་ཐམས་ཅད་པོ་ལ་ཕན་ཐོགས་ཀྱི། ད་ད་རུང་དེ་བས་ཡིན་ན་ཅིག་ཡོང་ན་ཚེ་ཕྱི་མ། ཐམས་ཅད་པོ་བདེ་ནས་བདེ་བར་འགྲོ་སྐྱིད་པོ། ད་དེ་ང་ཅིག་གི་དུས་རིམ་འདིའི་ནང་ལ་ང་ཅིག་གི་ལས་འགན་འདི་དག་དེ་རེད་ནི་མི་དག་ད་དེ་ཆ་ག་དགོས་ཀྱི་བྱ་བ་དེ་ཆ་ག་མི་སྒྲུབ་ཧ་ཟེར་གི་བསྐྱུར། དེའི་འཕྲོ་དེ་ཡུལ་ཟིག་ག་སོང་བའི་ཁྱེད་རང་ད་ནི་ད་ད་ཅིག་ཚང་གི་ཆོས་དུ་མ་རེད། མི་ཚང་གི་ཆོས་དུ་མ་རེད། ད་དེ་ང་ཅིག་གི་མི་བཤད་དག་བཤད་མ་བཤད་ཡོད་ནི་མ་རེད། དག་དེ་ཅིག་དག་ཅིག་ཅིག་ག་དག་སྔ་མ་ཟིག་འབུད་ཀྱི་ཡོད་ནི་མ་རེད། གནའ་གི་བླ་མ་གོང་མ་རྣམས་ཀྱི་དག་བརྫིས་ཚར་ནི་བ་དེ་བས་དག་ལྷ་མོ་ཟེར་གྱི་ཡོད་ནི་མ་རེད་ར། དག་ངོ་མ་ངོ་མ་བཤད་ནས་ན་རྙིང་མ་བའི་དེ་འཕྲོ་དུ་དཔེར་ན་ང་ཅིག་གི་སྔ་འགྱུར་རྙིང་མ་འདྲ་ཟེར་ན་རྙིང་མ་བའི་རྫོགས་ཆེན་པའི་ཡང་གི་ཆོས་ཟིག་དག་ད་རྙིང་མ་བའི་ཡོད་ནི་མ་རེད། ད་དེ་རྣམ་པའི་ཅིག་དག་མ་རེད་བརྫིས་རྩ་བ་ནས་ཅིག་མ་རེད་བརྫིས་ཀྱང་དེ་དག་ད་ངོ་མ་ངོ་མ་ཅིག་དག་ཟེར་ནི་ཟིག་ནི་ན་དེ་ཟེར་གྱི་རེད་ན། ད་ནི་ངས་ད་རེས་ཟེར་ནོ་ཡིན། དག་དེ་ཆ་ག་ཐམས་ཅད་པོ་ལ་ཆེད་དུ་དག་ཟེར་གི་མེད། དག་ད་རེས་ལ་ལྟ་ལྟ་གི་མེད། དག་ད་མཉམ་གི་འཇོག་གི་མེད། དེ་ཞིག་གི་སྐོར་དུ་ནི་དག་ཨོ་ད་དེ་བརྫིས་ཡོད་ཀྱི་རེད་ན། དེ་མོ་བརྫིས་ཙམ་ཧ་ར་ཅིག་རེད་བརྫིས་སོག་ལྡོག་པ་འདི་ཅིག་གི་ནང་ཆི་རེད་བརྫིས་མ་གི་དེ་བས་ལྷག་ཟིག་ཟེར་གྱི་ཡོད་ཟེར་དག་རེད། དེ་མོ་ཟེར་རེད་ནི་དེ་ཆ་ག་ཅང་ཟེར་གྱི་ནི་མེད་ནི་སང་ན་ང་ཅིག་གི་ནང་ཟིག་ཆགས་སྡང་ཡོང་གི་ཡིན་བསམ་པའི་བསྡད་བསྡད་ཡོད། དག་དྲང་མོ་དེ་བསམ་ཚུལ་ངོ་མ་བོ་བཤད་ན་དེ་དེ་མོ་ཡིན་ནི། དག་དེ་ནི་ཁྱེད་རྣམ་པ་ཐམས་ཅད་པོ་ད་ནི་དག་དེ། དེ་རིགས་ཀྱི་འོ་ད་ངས་ད་རེས་དག་ད་རེས་འདི་མི་རིགས་དག་ད་རེས་རྩ་མེད་གཏོང་སྤྱད་ཀྱི་ནི་དག་གཅིག་ལོ་རྒྱུས་འཁྱོག་བཤད། གཉིས་དེང་དུས་རིག་གནས་ལ་ངན་སྨོད། གསུམ་སྐད་ཡིག་དག་ད་རེས་སྐད་དང་ཡི་གེ་གཉིས་ཀ་དག་ད་རེས་རྩ་མེད། ད་དེ་གཉིས་སྐད་དང་ཡི་གེ་གཉིས་ཀ་ཁ་ཁ་བགྲངས་བཞག་ན་དག་བཞི་འདྲ་ཟིག་རེད། མིན་ན་གསུམ་འདྲ་ཟིག་རེད། ད་དོན་གི་གསུམ་བས་ཀྱང་མ་གི་སྐད་ཡིག་དག་གཞི་མེད། ད་དེ་ཡིན་ནི་རེད་རེད། དེ་དེ་ཟིག་གི་ནི་དག་ད་འདི་ཚོའི་སྐོར་ལ་ཅིག་དེ་ཡིས་དག་སྐྱོན་བརྗོད་དེ་ཁྱེར་འོང་ན་དག་དེ་སར་སྐྱོན་བརྗོད་ན་སར་སྐྱོན་བརྗོད་ཆོག་ན་ཧར་ཡང་དག་ལན་ཟིག་འདེབས་ཆོག་རྒྱུ་རེད། དག་ད་དེ་ཅང་ཆ་གས་དེ་ནི་དྲང་མོའི་སྒོ་ནས་དེ་རིགས་ན་རེད། ད་དེ་ཚོའི་སྐོར་དུ་ནི་དག་ད་གནའ་གི་དག་དཔེར་ན་དག་འདི་རིག་གནས་གསར་བརྗེ་འདྲ་འདི་མོའི་སྐབས་སུ་དེ་ཆ་ག་ཅང་ཟེར་ས་དག་ཅང་ཡོད་ནི་མ་རེད། ཡིན་ན་དག་ཆ་གི་གོ་འདུག་ཀྱི་དེ་རེད་མ་གཏོགས་པ་དེ་དྲང་མོའི་ལམ་ནས་ཅིག་དག་རང་ཅིག་བགྲོ་གླེང་འདྲ་དག་དེ་མོ་ཡིན་ན། དེ་ལྟར་རེད་ནི་མ་དེ་བས་གཞན་པ་ཆ་ག་ཅིག་དག་ད་འཆད་ཁྲིད་འཛིན་ནི་འདྲ་ར་ད་དེ་མོ་སྐོར་ལ་ཅང་དེ་ཆ་ག་གཞི་ནས་ཅང་ཅིག་རེད་ད་མ་རེད་ད་རྒྱུ་མཚན་ད་དེ་མོ་ཆ་ག་བཤད་ཚ་བཤད་གི་ཡོད་ནི་མ་རེད། བཤད་ཚ་ཡོད་ནི་མ་རེད། ད་ནི་ད་དེ་མིན་ན་དཔེར་ན་དངོས་གཙོ་རིང་ལུགས་པ་ཟིག་ད་ནི་དེ་གི་ད་རེས་དཔེར་ན་ཆོས་པ་ཟིག་གཉིས་ཀ་ཡིན་ན་ཁིར་གཉིས་ཀ་ཡིན་ན་དྲང་མོའི་སྒོ་ནས་དག་བགྲོ་གླེང་འདྲ་དག་ཁ་བརྡ་འདྲ་ཡིན་ན་བགྲོ་གླེང་འདྲ་ཡིན་ན་ཡང་ན་རྩོད་པ་འདྲ་བརྒྱབ་ན་དེ་དེ་འདྲ་བ་ཟིག་གི་ནི། དེ་མོ་སྐོར་ར་དག་ཡང་མིན་ན་ཁིར་གཉིས་གྲོགས་པོ་ཡིན་ན་ཅང་གྲོགས་པོ་མིན་ན་ད་ནི་དག་དེ་མོ་བགྲོ་གླེང་ཡིན་ན་དེ་ཡེ་ཆོག་ནི་རེད། ན་དེ་དེར་ཡེ་དུས་དེ་དཔེར་ན་དག་ཁྱོད་སྐྱབས་འགྲོ་ཟིག་གི་དེ་དག་ད་བྲན་གཡོག་རེད་ཟེར་ན་མ་རེད། ང་སྐྱབས་འགྲོ་འདི་བྲན་གཡོག་མ་རེད། འདི་རེད། དེ་ཟིག་གི་ཁྱོད་དག་ད་དགེ་རྒན་བསྟེན་གྱི་དེ་བྲན་གཡོག་ཡིན་དགོས་བ། དེ་ཟིག་གི་ཁྱོད་སྨན་པ་བསྟེན་གྱི་དེ་བྲན་གཡོག་ཡིན་དགོས་བ། དེ་ཆ་ག་བྲན་གཡོག་རེད། དེ་ཆ་ག་བྲན་གཡོག་མིན་ན་ང་སྐྱབས་འགྲོ་ཡང་བྲན་གཡོག་མ་རེད། ད་དེ་ཙམ་ཟིག་དག་ས་ཡིན་ན་ཟེར་ཆོག་དགོས་ནི་རེད། དག་དཔེ་བཞག་ན་ཟེར་ནི་དག་དེ་དེ་འདི་དེ་དེ་མོ་སྐོར་བ་རྣམ་པ་ཐམས་ཅད་པོ་སུ་ཟིག་གི་ཡིན་ནམ་དེ་དག་འདི་ཞིག་གི་སྐོར་དེ་ལ། ལུང་དང་རིགས་པ་དང་ཁྱད་པར་དུ་དག་དེང་སང་གི་ང་ཞིག་གིས་དག་ད་དུས་རབས་གསར་བ་འདིའི་ནང་ལ་ཡིན་ན་དག་ད་རེས་རིག་པའི་རྣམ་གཞག་གསར་བ་དག་མང་བོ་དར་བོ་ནི་རེད། རིག་པའི་རྣམ་གཞག་གསར་བ་མང་བོ་དར་བོ་གི་འདི་ཆ་ག་ཡ་ཧ་ཟིག་དག་ལན་རྒྱག་ཤེས་ན་འདི་ཆ་ག་གི་ནང་པ་སངས་རྒྱས་པ་ལ་དག་གནོད་སྐྱེལ་ཚིག་དྲང་བོའི་ལམ་ནས་གཟུ་བོའི་ལམ་ནས་དག་མྱི་རང་འདྲ་ཟིག་གི་བསམ་བློ་བཏང་ན་གཟུ་བོའི་ལམ་ནས་བཤད་ན། ད་ལྟ་ད་གི་བར་དུ་ནི་དག་སེམས་ཁམས་རིག་པ་དང་ནི་དག་ཚན་རིག་དང་ནི་མཚན་ཉིད་རིག་པ་དང་ནི་དག་ད་མདོར་ན་རིག་པ་གང་ཡོད་དེ་དག་ཐམས་ཅད་པོ་རེད། ང་ཅག་གི་དཔེར་ན་རང་འདྲ་ཟིག་གི་ན་དེ་ཆ་ག་གདེང་ཟབ་མོ་ཟིག་ཤེས་ནི་རེད་ཟེར་ན་ཅང་དག་ཤེས་ནི་མ་རེད། ད་ནི་དག་ད་ཕྱི་ཁྱིམ་ནས་དག་ག་ལ་གང་འཚམ་རེད། གོ་ལོ་ཐུ་ལེ་རེ་ཡོད་གི་འདུག་རེད། དེ་ཆ་ག་གང་ཅན་པོ་ཡིན་ན་དག་ད་དེའི་ནང་དུ་ན་ནི་དག་ཡ་ཧ་ཡི་དག་ད་རེད། ད་ཏག་ཏག་བཤད་དེ་དེ་ཡང་ཀྱང་ཞིབ་པོའི་སྒོ་ནས་ནི་རིགས་ལམ་གི་སྒོ་ནས་དེ་ཟེར་སྒོ་ནས་ན་ད་རིགས་ལམ་རྫས་མ་རྫས་མ་གི་དངོས་པོ་གནས་ལུགས་གི་དག་དབང་དུ་བྱས་ཁྱེར་འོང་དུ་བཤད་དེ་ཁྱེར་འོང་ན། ད་འདིའི་ནང་དུ་ནི་ནང་པ་སངས་རྒྱས་པ་ངོ་མའི་གཞི་ནས་མེད་འགྱོ་སྤྱི་ཚིག་འདི་ན་ཡ་ཁ་ཡ་བསམ་གྱི་ཟིག་རྩ་བ་ནས་དག་གཞི་ནས་དག་ཁ་ཞེ་གཉིས་མེད་གི་དག་ད་རེད། གོ་གི་མ་གི་རིག་གི་མ་གི་དེ་མོ་ཐམས་ཅད་པོ་གང་ཅན་པོ་བཤད་ཀྱང་ན་ནང་པ་སངས་རྒྱས་པའི་དག་ད་རེད། དག་ལྟ་བ་དང་གྲུབ་མཐའ་འདི་ཆ་གི་ཐམས་ཅད་པོ་ཧ་ར་འགྲེལ་བཤད་རྒྱབ་བཞག་ན་དག་ཆོག་གི། ད་དེ་མ་དགོས་དེའི་ནང་པའི་དག་ནང་ང་ནི་རྣམ་པའི་དག་སར་དག་དེ་བསྡུས་ལྟར་ན་དག་ཆོག་གི། དག་ད་དེ་མོ་ཏག་ཏག་རེད། མ་ཡི་ཆེ་གི་བརྫིས་ན་དེ་ཧོབ་རེ་བརྫིས་ཁྱེར་འོང་རྒྱུ་རེད། ད་ད་དེ་ཅང་དེ་མིན་ན་ཟེར་བོ་དེ་དག་དེ་བརྫིས་ནི་ཟིག་གི་ཅང་མི་སྐྱོན་གི། ད་ནི་ད་དེ་ཧོབ་ཡིན་ན་འདྲ་མིན་ན་འདྲ་དེ་གི་མདོར་ན་རང་གི་དེ་མོ་ཟིག་བསམ་གི། དག་དེ་མོ་ཟིག་དག་སྣང་བ་དེ་མོ་ཟིག་ཤར་གི། འོ་དེ་མོ་ཟིག་རེད། དག་དེ་དེ་ཧོབ་འདྲ་ག་དེ་རེད་ཟེར་ནས་ན་དེ་ཧོབ་ཡིན་གྱི་དེ་ནི་དེ་གི་ད་མཛུབ་མོ་རི་སྟོན་ཉིད་ཁྱེར་འོང་མཛུབ་ཤིག་ཐོག་ཡིན་འདི་རེད། ཧོབ་རེད་ཡ། དེ་གི་ད་འདི་གི་ནང་པ་སངས་རྒྱས་སེམས་ཁམས་རིག་པའི་འདི་རེད། ནང་པ་སངས་རྒྱས་པའི་འདི་རེད། དེ་གི་དེ་གི་མ་ཁ་བསལ་ཏེ་བཞག་གི། དེ་འདྲ་བ་ཟིག་གི་ནི་དེ་གི་མཚན་ཉིད་རིག་པའི་ནང་པ་སངས་རྒྱས་པའི་འདི་རེད། དེ་འདྲ་དེ་གི་ད་དེ་གི་ཚར་བཅད་དེ་བཞག་གི། དེ་འདྲ་བ་ཟིག་གི་ཚན་རིག་གི་འདི་རེད་ཚར་བཅད་དེ་བཞག་གི། རྫས་ཡིས་ད་ནི་དངོས་པོའི་སྟོབས་ཤུགས་གི་བཤད་སྐྱོང་རྒྱུ་ཡོད་ན། འོ་དེ་དུས་ངོ་མས་དེ་གི་འོ་དེ་ཡིན་ཟིག་བདེན་ཟིག་དེ་ཧོབ་ཡིན་ཟིག་ཟེར་ཁས་ལེན་འདྲེ་ནི་མ། དེ་མིན་ན་རང་མ་ཡིས་ཟིག་གི་ཅིག་ཧོབ་རེ་བརྫིས་ནི་ཙམ་ཟིག་གི་ཡང་ངི་ཤི་གང་རྟོག་གེ་བ་ཡིན་འདྲེ་དེ་ཁས་ལེན་ནི་མ་རེད། དེ་རྟོག་གེ་བ་ཟིག་གི་དེ་ཡང་སྐྱག་སྐྱིག་གི་ནི་དེ་ཁིར་གེ་ཡང་དེ་ཁིར་གི་ཚོགས་གི་དེ་གི་ད་རེད། གཤིས་ཀ་མཁྲེགས་པོ་མགོ་མཁྲེགས་པོ་ཅན་ཟིག་ཡིན་འདྲེ་དེ་གི་རེད། དེ་མོ་རེད་ནི་དེ་གི་དེ་དེ་ཕྱིར་ན་དེ་ཚོའི་སྐོར་བ་དེ་ནི་དེ་གི་དེ་རིག་པ་གི་སྒོ་ནས་དེ་གི་དེ་གི་ཅིག་བཤད་དགོས་ས་ཆ་ག་དེ་ཁྱེད་རྣམ་པ་བཤད་ཀྱི་ཡོད་དགོས་འདྲེ། དེ་གི་བཤད་མི་ཉན་ས་ཆ་ག་དེ་གི་བཤད་ཉན་ནི་མ་རེད། ཆ་ག་ཁ་རོག་བསྡད་དེ་དེ་གི་ཁྱད་པར་དུ་ནི་དེ་གི་ད་ང་ཆ་གི་དེ་གི་བླ་མ་ཡིད་བཞིན་ནོར་བུའི་དེ་འདྲ་དེ་གི་ཞལ་གདམས་དེ་གི་གཞན་སེམས་མ་དཀྲུགས་གསུངས་ནི་རེད། དེ་གི་རེད། རང་ཚུགས་མ་ཤོར་གསུངས་རེད། ད་དེ་ཅང་གང་དང་གང་ཟིག་ག་བརྒྱབ་བཞག་ན་དེ་གི་ད་བྱ་བ་དེ་རང་ཆེ་ཆེ་ཆུང་ཆུང་གང་ཟིག་ག་ཐུག་སོང་ན་ད་ནི་དེ་གི་ད་དེ་རྩ་དོན་ན་བཟུང་བསྡད་བསྡད་ན་དེ་ན་མ་ཚང་ནི་ཟིག་དེ་གི་མེད་དེ་རེད། དེ་དེའི་རྒྱུ་མཚན་གི་རྣམ་པ་ཐམས་ཅད་པོ་དེ་ནི་དེ་གི་ད་དེ་གི་ཁ་སང་དེ་རིང་དེ་དྲ་ཐོག་འདི་ན་ངས་དེ་གི་བརྫིས་ནོ། ཁ་སང་དེ་རིང་ད་ཅི་ག་ཡིན་མ་རེད། དེ་གི་ད་ལོ་འདི་མོ་བཅུ་ཕྲག་ལྷག་ཟིག་གི་རིང་དེ་མོར་རྙོག་དྲ་ཏག་ཏག་བཤད་དེ་ཁྱེར་འོང་། དེ་ལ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 ་ཟིག་གི་དེ་གི་རྒྱུད་ལ་ཆགས་སྡང་རྨོངས་གསུམ་ཡིན། དེ་གི་ངན་སོང་ལ་འགྲོ་བའི་ལས་བསགས་དེ་རེད་གི་འདུག་གི། དེ་ཆིག་གི་ནང་རྣམ་པ་ཐམས་ཅད་པོ་ཞིག་ག་མ་འགྱོ། རང་རང་གི་དེ་དཔེ་ཆ་སློབ་གཉེར་ཡིག་ད་ནི་དེ་ཅི་ད་ཉིན་ཚིག་ཉིན་པར་ཟིག་ངོ་མའི་ངོ་མ་བོ་དེ་གི་སངས་རྒྱས་བཅོམ་ལྡན་འདས་ལྟ་བ་དང་སྒོམ་པ་དང་སྤྱོད་པ་ར་ད་དེ་མོ་བོ་སྐོར་བ་དང་ནི་དེ་གི་དེ་ཆ་ག་ནི་དེ་གི་བཤད་ཀྱི་ཡོད་ན་དེ་དེ་དུས་དེ་གི་ད་ཁྱེད་རྣམ་པ་ལུང་དང་རིགས་པ་གི་བཤད་ཀྱི་ཡོད་ན་དེ་དེ་གི་ལུང་རིགས་གི་སྒོ་ནས་དྲང་མོ་གཟུ་བོར་གནས་པའི་སྒོ་ནས་དེ་དེ་གི་ད་རེས་ཆགས་སྡང་དང་མ་འདྲེས་པའི་སྒོ་ནས་བཤད་ན། ད་དེ་རྒྱན་ཟིག་ཡིན་ནི་རེད་ནི་མི་དེ་གི་དེ་སྐྱོན་ཟིག་ཅང་ཡིན་ནི་མ་རེད། དེ་གི་ད་དེ་མིན་ནས་ཁྱེད་རང་ངར་ཆེ་གི་དེ་གི་འདི་ནང་ནས་བོད་གི་ནང་ནས་དེ་མོ་རྣམ་པ་སྣ་ཚོགས་པ་ཆགས་སྡང་ཡིན་ན་འདྲ། དེ་གི་དེ་ངས་ཆགས་སྡང་རེད་ཟེར་མི་ཤེས་མ་རེད་ཟེར་མི་ཤེས། མདོར་ན་རྣམ་པ་སྣ་ཚོགས་པ་ཟིག་ཡོད་གི། དེ་ཆ་ག་ཅང་ཆ་ག་སུས་ན་ཅང་ཟེར་མ་འགྱོ་ཟེར་ནི་དེ་གི་ད་རེས་ངས་དེ་གི་ཟེར་བོ་ནི་མ་རེད། དེ་གི་རེད། དེ་གི་དེ་མོ་ཆ་ག་ནི་དེ་གི་ཡར་དེ་ཅིག་ཆ་ག་ཡར་དེ་གི་རྫུན་མི་ཁྱེད་རང་ཅིག་ཟེར་བ་ད་ན་དྲ་ཐོག་གི་ཅང་དེ་མོ་རེད་ད་ཟེར་སྟོན་གྱི་རྩ་ནི་རེད། ད་དེ་གི་ཟེར་བོ་ནི་མ་རེད། དེ་ནི་དེ་ཁྱེད་རྣམ་པས་ཡང་དེ་གི་མ་ཟེར་ཡི་ད་ནི་རང་རང་གི་དེ་གི་ད་རང་རང་གི་ནི་དེ་གི་ད་རབ་ན་དེ་གི་ཐེག་པ་ཆེན་པོ་དེ་གི་དེ་བློ་སྦྱང་གི་འདུག་དགོས་ནི་རེད་ར། བྱང་སེམས་སྤྱོད་འཇུག་གི་བློ་སྦྱང་གི་འདུག་དགོས་ནི་རེད། ད་ད་དེ་མིན་ན་ངར་ཅིག་གི་དེ་བྱང་སེམས་སྤྱོད་འཇུག་གི་བློ་སྦྱོང་ཚོ་ཡིད་ཀྱི་ཨ་ཙི་མ་གཏོང་ན་ད་འཇིག་རྟེན་མྱི་ལུགས་དེ་དེ་འགྱོ་ད་དེ་ཉན་ནི་རེད། དེ་འོ་དེ་རེད། དེ་གི་དེ་འདི་ན་ ངས་ད་རེས་དེ་དག་བཤད་དགོས་ཀྱི་ཁ་ཁ་མེད་གི། ད་ནི་དག་གཙོ་བོ་ད་རེས་དེ་ན་ནི་དག་ད་སྐྱབས་འགྲོ་ཟེར་གྱི་དེ་བྲན་གཡོག་ཟེར་གྱི་ད་ནི་སྐོར་མ་མོ་ནམ་ཡིན་ན་ཆོས་ཁྲིད་བཤད་དུས་དེ་ཟེར་གི་འདུག་གི། དེ་བས་ཀྱང་དེ་བརྫིས་བསྡད་མ་བསྡད་མ་ཁ་བརྫིས་ན་དེ་བདེན་གི། ད་སྔ་མ་ཞིག་རེ་བརྫིས་ས་རེད། དེ་མོ་ཟིག་བརྫིས་མ་བརྫིས་ཀྱང་མ་ཁ། ད་ནི་ད་འདི་ན་སྐྱབས་འགྲོ་བཤད་ཀྱང་དེ་རང་དེ་ཞོར་གི་ཟིག་བརྫིས་ནི་ཡིན། དག་དེ་ཡིན། དེ་ཆགས་སྡང་ད་ནི་དེ་མོ་དགོས་ད་ལ་ཅང་མིན། འོ་ཆགས་སྡང་ཟིག་ལ་ཅང་མིན་ནི་འདྲ་ཟིག་ནི་ཡིན། དག་གཙོ་བོ་དེ་ནི་མདོར་ན་དག་རིག་པ་གི་སྒོ་ནས་འདི་མོ་དེ་ཟེར་ཉན་ནི་མ་རེད། ང་ཅག་གི་བོད་གི་ཡིན་ན་དཔེ་བཞག་ན། ཆོས་ཡིན་ན་རེད། དག་རིག་གཞུང་ཡིན་ན་རེད། གང་ཡིན་ན་དག་ངོ་མས་ཁྱེད་ཀྱིས་ཅིག་མི་ཉན་དགོས་བསམ་ན་རྫིས་དང་། ང་ཅག་གིས་ཁྱེད་ཀྱི་བསྒྱུར་བཅོས་རྒྱག་རེད། ཁྱེད་ཀྱིས་དེ་མོ་ཟེར་གྱི་ཡོད་ན་དེ་མི་འཛིག་གི་འདི་མོ་ཟེར་གི་མ་འདུག་ནི་མ། དག་ཁྱོད་ཁ་ནང་ན་ཟེར་བོ་ཀྱི་དེ་མི་རིགས་དག་གསོ་སྐྱེད་གི་ནི་དག་མཚོན་ཆ་གསུམ་གི་ནང་གི་གཅིག་རེད་བོ། དག་ད་དེ་རང་གི་རང་གི་དག་ད་རེས་རིག་གནས་མར་དམའ་འབེབས་ཡིས། རང་གི་རང་གི་ཆོས་དམའ་འབེབས་ཡིས་ནས་བཟུང་སྟེ་དག་དེ། དུས་རབས་20་ཐམ་པ་གི་དག་ནང་དེ་ལ་རེད། ད་དུས་རབས་21་ག་ཐོན་ཚར་རེད། དུས་རབས་20་ཐམ་པའི་ནང་དུ་ན་འཛམ་བུ་གླིང་གི་ནི་དག་ད་རེས་ཆབ་སྲིད་པ་དང་ནི་འཛམ་བུ་གླིང་གི་ནི་དག་དེ་མོ་གི་ནི་དག་ད་འདྲ་མི་འདྲ་གི་དེ་མོ་གཡོ་སྒྱུ་ཅན་ཆེ་གི་དག་ད་དག་ཆེད་དུ་ནི་དེ་ལ་ཞིབ་འཇུག་ཡིས་ཁྱེར་འོང་། ད་ནི་འདི་ཡིན་ན་འདི་ཡོང་གི། ད་འདིར་དགོས་ཟེར་ཡིས་ཁྱེར་འོང་། ད་ནི་དེ་མཚོན་ཆ་ལྟ་བུར་དག་ད་བགྲངས་བཞག་ནི་དེ་མོ་གི་ནི་དག་དེ་དག་ཐབས་གཅིག་རེད། ཁྱེད་ཀྱིས་དེ་མོ་གཅིག་གི་ཡག་ཉེས་དག་དེ་མོ་ཚབས་ཆེན་ཟིག་ད་རུང་གོ་མེད་ན་ཐང་། ད་ནི་དག་དེ་དེ་ན་དག་དེ་མ་གོ་ན་ད་ནི་དག་ད་དག་མདོར་ན་གཅིག་བྱས་ན་ཅང་ཤུགས་རྐྱེན་ཐོན་རྒྱུ་མ་རེད། གལ་ཏེ་ཤུགས་རྐྱེན་འདྲ་ཐོན་ན་ནི་འོ་དག་ད་རེད། དེ་རང་དག་གསོ་སྐྱེད་པོ་ཡིན་ནི་རེད། དེ་དེའི་ཕྱིར་ན་དག་རང་གི་རིག་གནས་དེ་ལ་དག་སྐྱོན་ཡོད་ནོ་ཡག་གི་བརྫིས་ཡིས་བཏང་ན་ང་ཅག་གིས་དག་སྐྱོན་ལ་བཅོས་བསྒྱུར་རྒྱག་དགོས་འདྲེ་ནི་མི། སྐྱོན་ཡོད་ན་དགོས་དགོས་ད་མེད་བརྫིས་ཡིས་དེར་ཡིས་དེ་དེ་རྣམ་པའི་དག་ད་རང་མ་ཁ་ཁ་སྐྱེ་དྲི་དེ་ཟེར་དགོས་འདྲེ་ནི་མི། དེ་མིན་ནས་ཁྱེར་འོང་ཅིག་ཡོངས་སུ་རྫོགས་པ་བ་གནས་ལུགས་གཅིག་ཅང་མེད་དེ་ཡུལ་ཉན་མ་གི་མུ་ཉན་མ་གི་ཨ་ད་ཉན་མ། དེ་མོ་ཙིག་ད་ཙིག་གི་དག་ད་ཞ་ཞི་ལོ་ཉུང་དུ་དཔེར་ན་ནི་དག་ལོ་ཉུང་སློབ་གྲྭ་གི་ནང་ལ་ད་གསར་གི་དག་ཐོན་ཡོང་ནི་འདྲ་འདི་མོ་སྐོར་བ་འདི་ད་རུང་བཤད་པ་སྨིན་ཡོད་ནི་མ་རེད། དག་འདི་ཚོའི་སྐོར་བ་དེ་དགེ་རྒན་ཆེ་གི་ཅིག་རེད་བརྫིས་དེ་ཡིན་སྣང་སྐྱེ་འགྱོ་འདྲ་འདྲ། ཨ་ཕ་གི་ཅིག་རེད་བརྫིས་ན་རེད་བསམ་འགྱོ་འདྲ། ཨ་མ་གི་ཅིག་རེད་བརྫིས་བསམ་ན་རེད་ཟེར་བསམ་འགྱོ་འདྲ། རྩེད་རོགས་གི་ཅིག་རེད་བརྫིས་ན་དག་རེད་བརྫིས་ན་རེད་བསམ་འགྱོ་འདྲ། དག་དེ་དེ་མོ་ཡིག་ད་ནས་བཟུང་སྟེ་ལོ་ཉུང་ཆ་ག་ལ་ཡིན་ན་ད་ནི་དག་དེ་དག་ད་ཤུགས་རྐྱེན་བཙོག་པ་ཐེབས་འགྱོ་ནི་རེད་ར། དེ་རིང་ནས་བཟུང་སྟེ་ང་ཅག་གི་ནི་དཔེར་ན་བོད་གི་ནི་དག་རིག་གཞུང་ལྟ་བུ་དེ་མོ་ནི་ཡ་རབས་གི་རིག་གཞུང་ཆ་ག་ཧ་ར་དོ་རེད། ད་ནི། དེ་རིགས་བྱས་ཞོག་ད་ནི་དེ་འཕྲོ་དག་སྤྱི་ཚོགས་ཀྱི་ཐོག་ལ་ཡིན་ན་ད་ནི་དག་ད་ཐམས་ཅད་པོ་ལ་ནི་དག་དེ་བྱ་བ་སྡུག་པོ་དག་བྱ་བ་མ་རབས་དག་བྱ་བ་ངན་པ་དེ་མོ་ཆ་ག་ཡ་ར་ཇེ་དར་ཇེ་དར་གི་ལོག་གི་དེ་འཕྲོ་དེ་སྤྱི་ཚོགས་དུ་ང་ཅག་གི་བོད་ཀྱི་སྤྱི་ཚོགས་དུ་ནི་དག་ད་དེ་དག་འདི་ཕྱི་གཉིས་ཀ་ལ་དག་མ་ཁ་ཁ་ཀྱི་དེ་མོ་ཟིག་གི་ལོག་འགྱོ་འདྲེ་ནི། དེ་ཡིན་ན་ནི་དག་ཁྱེད་རྣམ་པ་ཐམས་ཅད་པོ་ཡིན་ན་རང་རང་སོ་སོའི་བཤད་གོ་གི་སྐད་ཆ་དེ་ཡང་དག་ཉེན་ཚབས་ཆི་མོ་ཡོད་ད་མེད་དེ་ཡང་ཅིག་ལྟ་ཡི་རང་གི་འགན་ཁུར་རེ་བཤད་དགོས་འདྲེ་ནི་མི། དེ་མིན་ན། དེ་དེ་མོ་རེད། དག་དེ་དེའི་ཕྱིར་ན་དེ་ཚོ་ཐམས་ཅད་པོ་དག་དེ་ཞོར་ལ་དག་བཤད་ནས་ནི་དག་དེ་རྣམ་པ་ཐམས་ཅད་པོ་དག་དེ་རིགས་དག་དེ་གོ་བ་ལེན་དགོས་ནི་རེད་ཟེར། དག་སྐྱབས་འགྲོ་ཟེར་གྱི་དེ་དག་ད་དེ་མོ་ཟིག་རིག་པ་ཡག་ཧ་གི་ཐོག་ནས་དག་གོ་བ་ཡག་ཧ་ཟིག་དག་ལེན་ཤེས་དགོས་ནི་རེད་ར། འོ་དེ་རེད། དག་ད་དམ་པའི་ཆོས་ལ་སྐྱབས། གཉིས་པ་ནི་དང་པོ་དེ་སྐྱབས་གསུམ། དེའི་བྱང་ཆུབ་ཀྱི་སྙིང་པོ་བར་དུ་འཛིན་ཏེ། འོ་དག་ཐེག་ཆེན་གྱི་སྐྱབས་འགྲོ།